བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཚེས་12ཀྱི་སྔ་དྲོ་བཞུགས་སྒར་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་ལྟར། སྔ་དྲོ་ཕྱག་ཚོད་10པ་ཙམ་ལ་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཡོད་པ་དང་། མགོན་པོ་གང་ཉིད་མཆོག་ད་རེས་རྒྱལ་ས་ལྡི་ལིར་ཉིན་གྲངས་བཞིའི་རིང་བཞུགས་ཞག་མཛད་འཆར་ཁྲོད། མཛད་འཕྲིན་གཙོ་བོ་གཅིག་ནི། ཕྱི་ཚེས་15ཉིན་འཚོགས་རྒྱུའི་Celebrating Diversity in Muslim World ཞེས་པའི་ཁ་ཆེའི་ལྷན་ཚོགས་ཤིག་གི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གི་འདུག། ཚོགས་འདུ་དེའི་རྒྱབ་ལྗོངས་དང་གལ་གནད་སྐོར་ལ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་རྒྱ་གར་དང་ལྷོ་ཤར་ཨེ་ཤི་ཡའི་ངེས་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་ཡོད། འོ་ད་ད་རེས་དེ་ལ་དྭགས་ཀྱི་གླེ་ཁུལ་ཡོད་པའི་གི་ཨ་ནི་ཤི་ཡ་དང་སུ་ནི་གི་འཐུས་མི་ཚོ་མར་ཕེབས་བྱས་བྱས་ནས་ཨ་ནི་ཁོ་ཚོས་དེ་ལྡི་ལིར་ཡ་ད་རྒྱ་གར་རྒྱལ་ཡོངས་ནང་ནས་ཁ་ཆེའི་བླ་ཆེན་དང་ཨ་ནི་མཁས་པ་ཚོ་ཡ་གདན་འདྲེན་ཞུས་བྱས་ནས་ཨ་ནི་ཚེས་15འི་ཉིན་མོ་དེ་ཨ་ནི་ཉིན་གང་ཚོགས་སྐྱོང་གནང་ཡ་བྱས། ཨ་ནི་འདིའི་ཚོགས་འདུའི་དབུ་འབྱེད་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཆེ་ཡ་དང་ཨ་ནི་འདིའི་ཐོག་ལ་དེ་སྔོན་ལ་ཡ་གཞུང་གི་སྲིད་འཛིན་གཞོན་པ་ཨ་ནི་ཧ་མིད་ཨན་སཱ་རི་ཞུ་མཁན་ཅིག་ཡོད་རེད། ཁོ་རང་དམིགས་བསལ་སྐུ་མགྲོན་བྱས་ཆིབས་བསྒྱུར་གནང་ཡ་བྱས་ནི་མཛད་འཆར་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་རེད། བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་མུ་མཐུད་གསུངས་པར། མགོན་པོ་གང་ཉིད་མཆོག་ད་རེས་རྒྱལ་ས་ལྡི་ལིར་ཉིན་གྲངས་བཞིའི་རིང་མཛད་འཆར་ཁྲོད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་མོལ་དང་སྐུའི་འཕྲོད་བཞེས་བརྟག་དཔྱད་ཀྱང་གནང་གི་འདུག།